བྱས་ཚར་བའི་རྗེས་ལ་ད་ལྟའི་གནས་བབ་ལ་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ན་ཆགས་བསྡད་ཡོད་རེད། བོད་ལ་བཙན་འཛུལ་བྱས་ཚར་བའི་རྗེས་ལ་ད་ལྟའི་གནས་བབ་ལ་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ན་ཆགས་བསྡད་ཡོད་རེད། བོད་ལ་བཙན་འཛུལ་བྱས་ཚར་བའི་རྗེས་ལ་ད་ལྟའི་གནས་བབ་ལ་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ན་ཆགས་བསྡད་ཡོད་རེད། ཨོ། ཚོགས་མི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཚོགས་པ་འདི་འདྲའི་ནང་ལ་ད་ང་ཚོ་སྐྱེ་སེང་སྤུངས་ས་མ་གཏོགས་གཞན་ཀྱང་ཚོགས་པ་དེ་འདྲའི་ནང་ལ་མེད་ལ་མེད། ཨ་ནི་ཉན་ཐུབ་ཀྱི་མི་འདུག་ཉན་མ་ཐུབ་དུས་ཡང་དེའི་ནང་ལ་ཆ་ཤས་འདྲ་བོ་ཟིག་གས་ལེན་དགོས་ཡག་གས་ཆགས་ཀྱི་མི་འདུག་བ། ཨོ་དེ་འདྲའི་འདྲ་བོ་ཟིག་ཡིན། ད་ད་ལྟ་དེ་རིང་ད་གིན་ད་དེ་རིང་ལབ་ན་འགྲིག་ཡོང་འགྲོ། ད་ནང་ཞོགས་པ་ནས་བྱས་ནས་ད་ལྟ་བར་དུ་སྐད་ཆ་དེ་ངས་སྐད་ཅིག་ཉན་ཕང་ཡིན། ད་ཕལ་ཆེ་བ་འདྲ་ཉན་ཐུབ་སོང་། ཨ་ནི་ཁར་ཚང་སྲིད་སྐྱོང་གིས་གསུངས་པའི་གི་བཀའ་མོལ་དེ་ངས་གི་གོ་སོང་། ད་དེ་ཚོ་ང་ཚོ་ག་རེ་ལབ་དགོས་རེད། ཚང་མས་གི་བཀའ་མོལ་གསུང་དུས་དངོས་གནས་མ་རེད་ཟེར་བ་མི་འདུག་སོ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 ་རིག་པ་རེད། སོ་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 བསམ་བློ་བཏང་སྟངས་རེད། སོ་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 གི་ད་བསམ་ཚུལ་དེ་ལ་དཔག་པའི་གི་བཀའ་མོལ་རེད། དེ་ཚོ་མ་རེད་ཟེར་བ་ཟེར་རྩ་བ་ཉིད་ནས་མི་འདུག་ཡིན་ནའི་ལས་ད་ང་ཚོ་དེ་ཅིག་ཁ་ཤས་ཀྱི་གོ་བ་སྐད་ཆ་ལ་གོ་བ་ཐེབས་ཀྱི་མེད་པ་འདྲ་པོ་དང་། ཡང་ཡིན་ན་སྲིད་སྐྱོང་གི་བཀའ་མོལ་ལ་ནོར་འཁྲུལ་ཡོད་པ་འདྲ་པོ་དང་། འོ་ད་དེ་ཚོ་ནི་ག་གེ་ཅིག་མ་རེད། ཚང་མ་ཤེས་དགོས་རེད། བོད་སྐད་ཐོག་ལ་བཤད་བཞག་དུས་དེ་ཡིན་ནའི་ལས་ད་དེ་འདྲས་ཟེར་བཤད་ཡག་གི་ད་ག་རེ་ལབ་དགོས་རེད། དགོས་པ་རྒྱུ་མཚན་གྱི་ཐོག་ལ་ད་བཤད་བསྡད་ཀྱི་ཡོད་པ་དེ་འདྲ་ཅིག་རེད་བ། བོད་ད་ལྟ་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་མ་གཏོགས་ཅིག་མིན་ན་རྒྱ་མིའི་ཆ་ཤས་མིན་པ་ཡིན་ན་རྒྱ་མི་གི་ཆ་ཚང་ནི་མ་རེད། བོད་རང་བཙན་ནི་མ་རེད་རེད་བ། ད་ལྟ་ཨ་ནི་བོད་རང་སྲིད་རང་སྐྱོང་ནི་མ་རེད། ས་གནས་མི་རིགས་རང་སྐྱོང་མིང་དོན་མཚུངས་ཀྱི་ས་གནས་མི་རིགས་རང་སྐྱོང་ལག་ལེན་བསྟར་རོགས་བྱས་ན། ཨ་ནི་ང་ཚོ་དེ་འགྲིག་འདུག་ཟེར་ལབ་ནི་དབུ་མའི་ལམ་གྱི་བསྒྲུབ་བྱ་ཁོ་རང་ད་ག་རང་རེད། དེ་འགྲིག་འདུག་ཟེར་ལབ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་བཞག་བཞག་འཇོག་གི་མངོན་འདོད་དེ་རེད། ད་ད་ལྟ་བོད་ཀྱི་དེ་རྒྱ་མི་གི་ཆ་ཤས་ཆགས་པ་ཙམ་གྱིས་མ་ཟད། ད་ད་དུང་ཡག་པོ་མ་བགྱིས་ན་དེ་ཆ་ཤས་དེ་རྦད་དེ་ཁོ་རང་ཕར་ཅིག་ག་རེ་ལབ་རེད། ད་དེ་ཆ་ཤས་དེ་ཚོར་ང་ཚོ་ཅིག་འགོག་མི་ཐུབ་པ་ལེན་མི་ཐུབ་པའི་གི་ཆ་ཤས་ཆགས་འགྲོ་ཡག་གི་ཉེན་ཁ་ཡོད་རེད་བ། ཉེན་ཁ་འདུག་བ། ད་འོ་དེ་འདྲའི་ཙམ་ཞིག་རེད། ད་དེའི་ནང་ལ་བཀའ་མོལ་ཚང་མ་ཡག་པོ་འདུག་དེ་ནི་གཙོ་བོ་བཀའ་མོལ་དེའི་ནང་ལ་གནད་འགག་ཁ་ཤས་ཤིག་སྒོ་ཚང་གནས་རྒན་གྱི་དེ་རེད་བསམ་འདུག་ཅེས་གོ་བ་མ་ཐེབས་པ་མ་རེད། བོད་སྐད་རེད་ལབ་བསྡད་ཡག་དེ་ཚོ་ད་ག་རང་རེད། གོ་བ་མ་ཐེབས་སུ་ཅིག་གོ་བ་མ་ཐེབས་བསྡད་ཡོད་མ་རེད། སྐད་ཆ་དེ་ཚོ་ཡིན་ནའི་ལས་ད་དེ་བཤད་ཡག་གི་དགོས་པ་རྒྱུ་མཚན་དམིགས་ཡུལ་ག་རེ་ཟེར་སོང་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་རེད། གཅིག་དེ་རེད། གཉིས་ནི་སྒོ་ཚང་གནས་རྒན་གྱི་བཀའ་མོལ་དེ་ད་དེ་ཚོ་ལ་དེ་ཉུང་ཤས་བཀའ་མོལ་གསུང་བསྡད་མཁན་ཉུང་ཤས་དེ་ཚོ་ལ་གདོང་ལེན་ག་འདྲས་བྱེད་ཀྱི་འདུག་ཟེར། འོ་ད་དེ་རེད། གདོང་ལེན་བྱེད་ཟེར་ལབ་དུས་ཡང་ཅིག་ག་རེ་ལབ་རེད། ཁ་གཏད་ལངས་དགོས་པ་སོགས་མ་རེད། དེ་ཚོ་ཡ་མེད་བཏང་ན་གདོང་ལེན་ཡག་ས་རེད་བས། ཡང་ན་ཁོ་ཅིག་བཤད་སྟངས་སྒང་ལ་ག་འདྲས་བྱེད་ཀྱི་འདུག་ཟེར་ན་དེ་རེད། རེད་བ། ད་དེ་རེད། ད་དེའི་ནང་ལ་གོ་བརྡ་ང་རང་གི་བསམ་ཚུལ་ཡིན་ན་གོ་བརྡ་གསལ་པོ་གཅིག་ནས་འཁྲུག་དགོས་ཡག་ཅིག་ལ་ད། སྐུ་ངོ་ཁོ་རང་སྲིད་སྐྱོང་ཁོ་རང་ད་སྤྱིར་བཏང་ནས་ད་ད་ལྟ་ཁོ་ག་རེ་ཡིན་ན་སྐུ་ངོ་ཁོ་དུག་ལོག་གོན་ཡག་ཚུན་ཆད་ཡིན་ན་ང་རང་དབང་མི་འདུག་ཨ་ནི་ཡག་གོན་འདུག་ཟེར་ལབ་བསྡད་ཡག་ད་དེ་བྱས་མི་མང་གི་མངོན་འདོད་ནང་བཞིན་བྱེད་ཀྱི་ཡོད་རེད། དེ་བྱས་པ་ཙམ་དུ་མ་ཟད་ད་སྐུ་ངོ་ཅིག་གཟབ་གཟབ་ཞེ་པོ་བྱས་པའི་རྒྱུ་མཚན་གྱིས། ད་སྐྱོན་འདྲ་བོ་ཚེ་བཙུགས་ས་རག་ཡོད་ས་མ་རེད་བ། ཨོ་གཅིག་ནི་ད་ང་ཚོ་དེ་ཤེས་དགོས་ཡ་རེད། སྐུ་ངོ་གི་ཕྱག་ལས་དང་སྐུ་ངོ་གི་བཀའ་མོལ་ལ་སྐྱོན་བཙུགས་ས་མེད་པ་དེ། ང་ཚོ་སྐྱོན་བཙུགས་ས་མི་འདུག་ཨ་བསམ་བསམ་འདྲ་བོ་ཟེར། སྐྱོན་བཙུགས་ཡག་རག་མི་འདུག་ཨ་བསམ་བསམ་དེ་ཤེས་དགོས་གི་རེད། ཨ་ནི་ཅིག་སྐྱོན་བཙུགས་ས་མེད་དུས་ཨ་ནི་སྐྱོན་བཙུགས་དགོས་ཡོད། བཙུགས་ས་མེད་དུས་ད་དེ་འདྲའི་འདྲ་བོ་ཟེར་འདྲ་གི་བཤད་བསྡད་ཀྱི་འདུག་ཨ། འོ་དེ་རེད། ད་དེ་ནས་གཉིས་པ་ཅིག་ལ་ག་རེ་ཟེར་ན་སྐུ་ངོ་ཁོ་རང་འདྲ་བོ་ཟེར་ན། ད་ཅིག་ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་ད་སྐུ་ངོ་ཁོ་རང་མཁྱེན་རྒྱ་ཟབ་པོ་རེད། གཟབ་གཟབ་ད་བྱེད་ཀྱི་ཡོད་རེད། དེ་ནི་ཡིན་ནའི་ལས་གཟབ་གཟབ་མ་བྱས་ན་ཨ་ནི་སྐྱོན་མེད་པ་ལ་སྐྱོན་འདུག་ཟེར་ལབ་ན་རྐང་བཙུགས་ནས་རྒྱ་གྲགས་བོད་གྲགས་བྱེད་མཁན་དེ་འདྲས་འདུག་བ། དེ་ནི་ད་སྐྱོན་ཏོག་ཙམ་ཡོད་ན་ཨ་ནི་དེ་ནི་ད་ཞེ་པོ་ཅིག་ཡིན་ཟེར་ལབ་ཀྱི་རེད་བ། དེ་གོ་བརྡ་གསལ་པོ་བྱས་ནས་འཁྲུག་དགོས་ཡག་སོང་འདྲ་ཞིག་འདུག་བ། ང་རང་ཚོ་འདུག་དེ་རེད་ཤག་གཞན་ད་ད་ཁོ་ཚོ་གོ་བ་མ་ཐེབས་ག་པར་ཡིན་གྱི་རེད། བོད་སྐད་རང་རེད་བ་དེ། ཨ་ནི་དོན་དག་སྒང་ལ་ད་ལྟ་བོད་རྒྱ་མིའི་ཆ་ཤས་ཆགས་བསྡད་རེད་མ་གཏོགས་ཅིག་གི་གཞན་ཨ་ནི་ད་ག་རེ་རེད། ང་ཚོ་བོད་དེ་རྒྱ་མིའི་ཆ་ཤས་མིན་པ་ཅིག་ད་དུང་ཅིག་རང་བཙན་འདྲ་བོ་དང་ཡང་མིན་ན་ཕྱེད་རང་བཙན་འདྲ་བོ་དང་རང་སྲིད་རང་སྐྱོང་འདྲ་བོ་དང་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ད་ཅིག་ས་གནས་མི་རིགས་རང་སྐྱོང་ག་རེ་ཡིན་ན་དེ་ང་ཚོ་ཅིག་ནང་ཟེར་ད་ལོག་ས་ཡོད་དགོས་ཀྱི་རེད་པ། དེ་ད་ལྟ་མེད་པ་ད་ནང་ལོག་ས་ཆ་ཤས་ཆགས་ཚར་བ། ཡ་ཡ་ང་ནི་དེ་འདྲའི་བསམ་གྱི་འདུག་དེ་གཅིག་བྱས་ན་ང་རང་གི་ལྟ་སྟངས་དང་ནོར་འགྲོ་གི་ཡོད་འགྲོ་རེད་བ། འོ་དེ་སྐད་ཆ་བཤད་ཡག་དེ་དེ་རིང་ངེད་ཀྱི་བཀའ་མོལ་དེ་ཚོ་ཆ་ཚང་ཅིག་ཉན་ཡིན། དེའི་གི་ད་ག་ས་ཆ་ཤས་བླངས་ཡིན་མ་གཏོགས་ཡང་ནམ་རྒྱུན་ཉན་མ་ཐུབ་དུས་གི་བཤད་ཡག་གི་གནས་བབ་གང་ཡང་ཡོད་མ་རེད་བ། མ་ཤེས་ན། འོ་ལགས་སོ། ཡ་ཡ།